འདི་35་ཡིན་སེ། ཡ་འདར་སྒོར་མོ་ག་ཚད་རེད། སྒོར་མོ་ཏྲེ་གོང་ག་ཚད་རྒྱབ་ན་ངས་ཉོ་གི་ཡིན་རང་ད་ས་ནས་ཧ་གོ་ན་རེད། ཁྱེད་ལྟ་དགོས་ཟེར་ན་ལྟ་ཚིག་སི་ཡ། འོ་དེ་ལ་ཁྱེད་ཞིག་མེད་པས། དེ་ཆེ་གི་ཟེར་གྱི་མིན་ནས་ཟེར་གོང་ཆེ་གི། ཆེ་གོ་ནི་དོ། ཆེ་གོ་ནི་རེད་ད་ང་ལ། གོང་ག་ད་50་ཤང་ད་ཡ། སྒོར་མོ་ག་ཚད་རྒྱག་ག་ཡག་པོ་ལབ་ད། སྒོར་མོ་50་ལ་ཁྱེད་ཟོག་མེད་པས། ད་དེ་ཡིན་ཟིན་ཟེར་གྱི་མིན་ནས། ཏུ་བྱ་གོ་ནི་ཏུ་བྱ་གོ་ན་ད་སྒོར་མོ་200་བྱ་ད་མི་བྱ། སྒོར་མོ་200་ལས་གོང་ཆེ་བཟོ་གི་མེད་པས། མི་བྱ་ཐུ་ཅི་ང་ཞུས་ཟིན་ན། བག་ལེབ་དེ་ལ་ལོ་རྒྱུས་ག་རེ་ཡོད་རེད་ད། ལོ་རྒྱུས་ལ་ཤེས་ཀྱི་ནི། ལོ་རྒྱུས་ཤེས་ཀྱི་ཡིན་པས། ས་གི་ནང་བཟོ་རྒྱུ་རེད། རེབ་གོང་སྒོར་མོ་ཆེ་ཟེར་བ་དེ་དཔེ་མང་ཙག་ཆེ་བ་དེ་འདྲ་ས་གི་ནང་ནས་ཡར་བཟོ་རྒྱུ་རེད། ཨོ་ཡ། ག་ཚད་བཟོ་གི་ཡིན་ས། 200། 200། 200། ཡ། ཁྱོད་དེ་ཡ་ཅིག་ཁྱོད་དེ་སུ་གི་ཤོག་དེ་ཡག་པོ་ཅིག་སོང་ད། ཡག་པོ་བཟུང་ད་ཁྱོད། ཨོ་ཡ། ད་དེ་རིང་རེབ་གོང་བག་ལེབ་ལ་ངས་སྒོར་མོ། སྒོར་མོ་དེ་བཟོ་གི་ཡིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། ཨོ་ཡ། 999་བཟོ་ནས་སྒོར་མོ་1་ཚུགས་ཀྱི་ཤོག་སྒོར་མོ་ཁུ་གི་ས་ཆ། སྒོར་མོ་ཁུ་གི་ས་ཆ། ཨོ་ཡ། སྒོར་མོ་999་བཟོ་ནས་ཉོ་ནི་རེད་དེ། ཨོ་ཡ། ཁ་བ་འབབ་འབབ། སྟོང་ཚོ་ལ་བུ་ཡག་ཚབ་ཚ་ཅི་ཨ། ཨོ་ཡ་ད། འདི་ང་ཚོ་རེབ་གོང་གི་བག་ལེབ་རེད་ད། རེབ་གོང་འདི། ཨོ་ཁྱོད་50་50་ཚོང་ཟེར་བས། ཨོ་ཡ་ཨོ་ཡ། ཡ་སྤྲོ་སོ་ད། ཁ་དྲོ་ཅིག་སྤྲོ་ཟེར་ནི་རེད། ད་ཁྱོད་ཚོང་པ་རེད། དེ་རེད། ང་གཉིས་འདི་ན་ཐོག་ན་རྒྱ་ཚོང་ཁ་བ་བབ་བབ་ཟེར་ནི་རེད། སྟོང་ཚ་བ་ཡོང་ཚ་ཚ་དུ་འཚམ་ནི་རེད་ད་ཡ། ད་ཡ་ནི་རེད། བདེ་མོ་བདེ་མོ། རེབ་གོང་ལ་སོང་ན། ཨ། ད་ང་ཤོག་ཟེར་ནི་རེད་ཡ། ཨོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ་གྲོགས་པོ། ཡ་ཆོག་ཐོག་ཆེ་ཡ་གྲོགས་ཀྱི་སོ་དང་ཁ་གྲོགས་ཀྱི་གྲོགས་རེད་ཡ། ཡ། ཕ་ཀ་དང་གྲོགས་དེ་ཚོ་ཚང་མ་ཉོ་དགོས་ད་ད་ད། ཉོ་དོ་ན། བདེ་མོ། བདེ་མོ་ཚོང་རྒྱག་ནི་རེད། ཅི་རེད་དེ། ཁ་གི་དེ་15་རེད་མོ། ཁ་གི་དེ་15་རེད། ཁུ་གི་ཐམ་པ། ཁ་15། ཤ་ཡོད་པ་ལ་15། ཤ་15། ཤ་ཕོ་ལོ་ར། ཤ་ཕོ་ལོ་15། སྔོ་ཕོ་ལོ་ར། ཤ་ཐམ་པ། ཨོ་ཡ་སྔོ་ཤ་མེད་པ་ག་ན་ཅིག་ཟ་གི་ངས། ཨོ་ཁ་མེད་ཟ་དུ་ཅི་ཟ་གོ་གོ། དུ་ཁ་རེད། དུ་ཁ་སོ། ཤ་ཟ་ནི་མ་རེད་ངས། ཨོ་དེའུ་ཚེ་ཅིག་ཟ་གོ་ག། འདི་ཅི་ལ་ག་ཚད་རེད། ཤུག་པ་ཟ་མ་ཟས་ཡིན་པས། འདི་ཅིག་ཟས་ན་འགྲིག་ནི་རེད། འགྲིག་ནི་རེད། ཅིག་ཟ་ན་ངི་ཉི། ཡ་འདི་འདྲ་ཅི་ཡ། འདི་ཚང་མ་ངས་ཉོ་ནི་རེད་ད། ཁྱོད་རེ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 ་ཅིག་ཤུག་ན་ལོག་ད་ཧ་གོ་ནི་རེད། ཨོ་ཡ་རག་རག་ཨ་ད། ཨོ། ཡ་ཚང་མ་ཚང་མ་ལོག་ཤོག་ཅིག་ཤུག་རེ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 ་ལོག་ཨ། ཨོ་ཡ་ཚང་མ་ངས་ཉོ་ནི་རེད་ད། ཨོ་ཡ། ཨོ་ཤི་པོ་རེད་ཨ་ཤ་ཉེ་སོང་། ཚང་མ་ལྟ་བུ་ཁྱོད་ཀྱི་དོ་དྲོ་ཆུ་ནི་རུ་ཅི། ཁྱོད་ཀྱི་དོ་དྲོ་ཆུ་ནི་རུ། འོ་རེ་མི་གི་འོ་རེ་ཀི་མ་གོ་ན་ཁེམ་ས་མ་རེད་གྲོགས་པོ། ཨ་ཀི་གོ་ནི་རེད་ཨ་ངས། ཡ་ཨ་མྱེས་གྲོགས་སོ་ད། ཁ་དྲོ་ཅི་དྲོ་དྲོ། གྲོ་ཟ་གོ་ནི་རེད་ཨ་ཁྱོད། གྲོ་མ་ཟ་ཅི་གར་བྱེད་ག། ཨོ་ཡ་ཨོ་ཡ། རག་གི་རག་གི་ཨོ། ཡ། གྲོ་ཟ་གོ་ནི་རེད་ཨ། པར་དུ་ལེན་ལོ། ཡ། ཨོ་ཡ། བཀའ་དྲིན་ཆེ། ཨོ་ཡ་བཀའ་དྲིན་ཆེ་རྒན་ལགས། ཡ་བཀའ་དྲིན་ཆེ། ཐུགས་ཆེ། ཡ་ཡ། ད་རག་གི་རག་གི་ཡ་གྲོ་སོ་ད། ཟ་ནི་རེད་གྲོ། སེམས་པའི། ཡ་ཁོ་ཚོ་ཅིག་སྤྲད་ད་ཁོ་ཚོ་སྤྲད་ད་ཡ། གྲོ་ཟ་ནི་རེད་གྲོ་སོ་ད། ཡ། ཨོ་ཡ། ཨོ་ཡ་ཨོ་ཡ་ཡ། མགྱོགས་ཅི་ད། ཡ་ཞི་མོ། ཨོ་ཡ་ཡི་ཡག་པོ་སྦྱང་དགོས་ནི་རེད་ཨོ། ཨོ་ཡ་ཨོ་ཡ་ཨོ་ཡ། དེ་ག་ལ་ཆོག་གི་བག་ལེབ་དེ་ངས་ཟ་གི་ཐོ། ཤ་དེ་ག་ལ་ཆོག་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་དགོས་ཡིན། ཚང་མ་དགོས་ཡིན། ང་ཚང་མ་ང་སྤྲད་ཤོག་ཡ། ཤ་ཕོ་ལོ་གཅིག་སོ་ད། ཨོ་ཡ་ཨོ་ཡ། ང་ཨ་ན་མ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ཁྱོད་རེད་ཨ། ཚང་མ་ང་སྤོ་ཤོག་ཡ་རོགས་རོགས་བྱེད་ངས་ཉོ་འགྲོ། ང་ཚོ་ཕ་ཡིན་འགྲོ་ཡིན་ནི་ད་དེ་འདྲ་བཙོང་གི་མང་ཆེ་བ་དེ། ཁྱེད་ཚོ་གི་དོ་ས་ཆ་གཞན་ན་དེ་ས་གནས་འདི་གི་མི་ལས་ཀ་ལས་མཁན་ཉུང་ཉུང་རེད་ཨ། འདི་ཚོ་ཡིན་ན་ད་ས་གནས་འདི་གི་མི་ལས་ཀ་ལས་མཁན་མང་པོ་རེད་ཨ། སེམས་པ་སྐྱིད་པོ་ནི་འདུག་ཨ། དངོས་གནས་ཡིན། ཨོ་ཡ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ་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 ལགས་སོ། ཡ་ཁ་དྲོ་ཅིག་དྲོ་ཅིག་ཟ་རོགས་བྱེད་ད་ཡ། ཨོ་ཡ་ཅུང་ཡོད་ནི་མ་རེད། སེམས་པ་ཆེ་དེ་རེད། སེམས་པ་ཚ། ཡ། ད་དེ་རིང་ངས་ཁྱེད་རྣམ་པ་ལ་གཅིག་ལབ་ཨ་གྲོགས་པོ་ཚོ། ང་གི་ཐེབས་ཐུང་ནི་ཡག་པོ་ལྟོས་ཤོག་ཨ། དེ་རིང་ང་ཚོ་ཨ་མདོ་འདི་ཡིན་ན་རེབ་གོང་ཟེར་ནི་རེད། ད་རེབ་གོང་རྫོང་ས་དུ་ན་ཟ་ཁང་བཙོང་མཁན་ཡིན་ན་གོ་ཟས་བཙོང་མཁན་ཡིན་ན་ད་གང་ས་ཆ་གི་བཙོང་མཁན་ཡིན་ན་ས་གནས་འདི་གི་མི་རྐྱང་རྐྱང་རེད་འདུག་བ། ཁྱེད་ཚོ་ཚོང་རྒྱག་མཁན་ཡིན་ན་ཡག་པོ་ཅིག་ལྟོས་ད། ས་གནས་ཁ་ཁ་སོ་སོ་གི་མི་གི་ཅིག་ལྟོས་ད། དེ་ང་ཚོ་སློབ་སྦྱོང་བཟོ་དགོས་ས་མང་པོ་འདུག་བ་དེ་ཚོ། གྲོགས་པོ་ཚོ། ཨོ་ཡ་ཨོ་ཡ་ཨོ་ཡ། ད་ག་ཕར་ལོངས་སོང་ཨ། ད་ཚོད་ངའི་ཚོང་ཁང་ན་ཅིག་ཡོང་ན་ཨ་གི་འགྲོ་ཤི་གི། ཨོ་ཡ་ཆོག་ནི་རེད། ཆོག་ནི་རེད། ཆོག་ནི་རེད། ཁ་ལུ་དེ། ཡ་ཆག་གི། ཁ་ལུ་དེ། ཆ་དེ་མ་ད་ནི་སྐྱིད་པོ་ཨ། ཁ་ལུ་དེ་ཁ་ལ་ཅིག་ཡོང་ན་ཁྱེད་རང་ཨ། ང་འདི་ནས་ཕར་ཡོང་ནས་ཐོག་ཡོང་ན་སླེབས་ཡོང་ཨོ། ཨོ་ཁྱེད་རང་། ཨོ་ཡ། ཨ་ཙི་ཏྲོག་རྒྱབ། ཨོ། ངས་ཁ་འགྲོ། ཆ་མ་ཆ་མ། ཙི་ཏྲོག་རྒྱག་ཡོང་ནི་རེད་ཨོ། སྒོར་མོ་ག་ཚད་རེད་དེ་ལ། 65། སྒོར་མོ་100་ཙི་ཏྲོག་རྒྱབ་ནི་འགྲིག་ནི་རེད། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ཤུག་པ་ཅ་ལག་ཁྱེད་ཚོ་ད་ཤ་ཕོ་ལོ་ཡིན་ནི་ད་བཙོང་མཁན་དེ་གཅིག་ལྟོས་ད་བོད་རིགས་རྐྱང་རྐྱང་རེད་ཤག་དེ་ཚོ། དངོས་གནས་ཡིན་ད་གྲོགས་པོ་ཚོ། ཡ་ཚང་མ་ངས་ཉོ་འགྲོ། ཚང་མ་ལོག་ཤོག་ཅིག་ཤོག་ན་ཡ་ལོག་ཨོ། ཡ་ཤ་གི་བཀྲ་ཤིས་བདེ་ལེགས། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། བཀྲ་ཤིས་བདེ་ལེགས། ཁྱོད་ཅ་ལས་ཀ་ལས་མཁན་ཡིན། ཟ་མ་བྱིན་མཁན་ཡ། ཨོ་ཡ་གཅིག་སོ་ད་ཡ་སྐྱིད་པོ། ཡ་ཁ་དྲོ། ཨོ་ཡ་ཨོ་ཡ། ད་སྐྱིད་པོ་འདྲ་རེད་ཤག་གྲོགས་པོ་ཚོ། གཅིག་ལྟོས་ད་ཨ་ཕོ་གསར་འདི། ཡ་བཀྲ་ཤིས་བདེ་ལེགས། ཤ་གི་མ། བོད་ཆས་རྒྱག་ནི་ཁྱེད་ན་འགྲོ་གི་འདུག་ཁོ། ཡ་དེ་གཅིག་སོ་ད། ཡ། བག་ལེབ་གཅིག་སྤྲད་ད། ཨོ་ཡ་ཨོ་ཡ་ཨོ་ཡ། ཤ་གི། ཡ། སོ་ཤོག་ཨ། ཟ་གི་ཟ་གི་འགྲོ་དགོས་ནི་རེད། ཨ་ན་འོ་ཐིའོ། ཡ་ཚ་ཤོག་ངས་ཁ་འགྲོ་ཡ། ཁ་ཇོ་ཡ་ད། 早饭吃了没有？不吃吗？ ཟ་ནི་མ་རེད་ད་ཁོ་ཚོ། ང་ཚོ་ཟ་མ། ཟ་གི་མི་འདུག་བ། ཡ་ཟ་གི་ཡིན་པས། ཨོ་ཡ། ཟ་ནི་མ་རེད་ཛོ་ཅི། ངས་ཧ་གོ་ནི་རེད་ཡ། ངས་ཧ་མི་གོ་ལེ་ཡོང་ནི་མ་རེད་ཡ། ཡ། བཀྲ་ཤིས་བདེ་ལེགས། གྲོ་སོ་ཅ་ཁ་སོ་ཅི། ཁ་དྲོ་ཅི་གྲོ་ཟ་དགོས་ནི་རེད་ཡ། ཡ་来吃一下。不吃吗？为啥？哎呀，早饭我请你们吃饭嘛，不给钱哦。哦呀呀， ཟ་གི་མ་རེད་ད་ཁྱེད་ཚོ། ཟ་གི། ཡ། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཟ་གི་ཡོད་ད་མེད་ངས་ཧ་གོ་ནི་མ་རེད། ཧ་གོ་ཡ་གྲོགས་པོ་ཚོ། ང་ཡིན་ན་མདོ་དབུས་ཁམས་གསུམ་ལ་སྐོར་ར་རྒྱག་ན་འགྲོ་ནི་རེད་ཡ། དེ་ཡིན་དུས། ཟ་གི་ཡོད་མེད་ངས་ཧ་གོ་དེ་རེད་ཡ། ཨོ་ཡ་བཀྲ་ཤིས་བདེ་ལེགས། ཤ་ཉེ་དགའ་དགའ། ཤ་ཉེ་དགའ་དགའ། ཨོ་ཡ་རག་གི་རག་གི། ཅི་ཡང་ཉན་འདྲ་ཅིག་ཨ། ཁྱེད་རང་ཚོང་ཁང་དུ་ཉན་དགོས་ད། ཡ་ཅི་མེད། ཡ་ཡ་ཡ། ཡ་ཡ། ཨོ་ཅོ། ཨོ་ཡ་ཡ་ཅིག་སོ་ད་ཅོ། ཡ་ཅོ་འོང་ནི་མ་རེད།